This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2152་རབ་བྱུང་17པའི་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་15དང་། སྤྱི་ལོ་2025ལོའི་ཟླ་3པའི་ཚེས་14རེས་གཟའ་པ་སངས་རེད། ཐེངས་འདིའི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་སྙན་སྒྲོན་ཞུ་རྒྱུ་ཡིན། གསན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཞི་བདེ་དང་སྙིང་རྗེ་ཁོར་ཡུག་གི་ལས་དོན་ལ་དུས་རྒྱུན་དུ་ཐུགས་ཁུར་མཛད་པའི་མཛད་རྗེས་ལ་གཟེངས་བསྟོད་ཆེད། 2025ལོའི་གསེར་གྱི་གཟའ་སྐར་ལྷག་མའི་རྟགས་མ་༸གོང་ས་མཆོག་ལ་ཕུལ་གཏན་འཁེལ་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་གྱིས་ཨ་རིའི་གྲོང་ཁྱེར་ནེའུ་ཡོག་ནས་བཏང་བའི་གནས་ཚུལ་ཞིག་ཡོད། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་66པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ལས་རིམ་གྱི་མཇུག་ཏུ། བོད་རྒྱའི་སྐབས་དོན་གླེང་བ་ཞེས་པའི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། ལེ་ཚན་འདིའི་ནང་ཐེ་ལན་གྱི་གཞུང་གིས་ཡུ་གུར་བ་40ཕྱིར་རྒྱ་ནག་གཞུང་ལ་རྩིས་སྤྲད་པར། ནུབ་ཕྱོགས་རྒྱལ་ཁབ་དང་མི་ཐོབ་སྒྲིག་འཛུགས་ཁག་གིས་སྐྱོན་བརྗོད་བྱས་ཡོད་པ་དང་། ཡུ་གུར་བའི་མི་ཐོབ་འཐབ་རྩོད་པས་ཡུ་གུར་བ་དེ་ཚོ་མུན་ནག་གི་གཞུང་ཞིག་གི་ལག་པར་ཤོར་ཏེ། གསོན་རྒྱུའི་རེ་བ་ནི་ཧ་ལམ་མེད་ཅེས་བློ་འཚབ་བྱས་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་ངོ་སྤྲོད་བྱས་ཡོད། གཤམ་དུ་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལོ་110གྲངས་བཞུགས་ཏེ་བསྟན་པ་དང་འགྲོ་བའི་དོན་དུ་མུ་མཐུད་དུ་ཞབས་འདེགས་ཞུ་འདུན་ཡོད་ཅེས་ཆོ་འཕྲུལ་སྨོན་ལམ་གྱི་གསུང་ཆོས་སྐབས་བཀའ་སློབ་སྩལ་བ། ཆོ་འཕྲུལ་སྨོན་ལམ་ཆེན་མོ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེས་རབས་ཆོས་འབྲེལ་མཛད་སྐབས་གང་ཉིད་བཙན་བྱོལ་དུ་བཞུགས་ཡོད་ན་ཡང་། བསྟན་འགྲོའི་དོན་རྒྱ་ཆེ་སྒྲུབ་ཐུབ་བྱུང་ཡོད་པ་མ་ཟད། འབྱུང་འགྱུར་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཏེ་འགྲོ་བའི་དོན་མུ་མཐུད་མཛད་པ་སྐྱོང་རྒྱུ་ཡིན་ཞེས་བཀའ་སློབ་སྩལ་ཡོད། བྱས་ཙང་སྤྱན་རས་གཟིགས། སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་ག་ག་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངའི་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་བརྒྱ་དང་བཅུ་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག་བྱས་ཙང་། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་ལོ་གསར་ཚེས་15དང་། ཕྱི་ཟླ་3པའི་ཚེས་14ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དང་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་བ་དང་འབྲེལ། མགོན་པོ་མཆོག་གིས་དད་ལྡན་མང་ཚོགས་ལ་ལམ་སྟོན་ཕེབས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་ད་བར་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ཞབས་འདེགས་ཧུར་ཐག་གནང་ཡོད་པ་དང་མཚུངས། ད་དུང་ཡང་མགོན་པོ་མཆོག་དགུང་ལོ་110གྲངས་ལྷག་བཞུགས་ཏེ། སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སྤྱིའི་དོན་དུ་ཞབས་འདེགས་མུ་མཐུད་ནས་གནང་རྒྱུ་ཡིན་པ་བསྐྱར་ནན་གྱིས་ཞལ་བཞེས་གནང་སོང་། དེ་བཞིན་མགོན་པོ་མཆོག་གིས་ད་ལྟའི་དུས་སུ་བོད་མི་རྣམས་རང་ཡུལ་བྲལ་ནས་རྒྱ་གར་ནང་སྐྱབས་བཅོལ་བྱས་ཏེ་གནས་ཡོད་ན་ཡང་། རྒྱ་གར་ནང་དུ་ནང་པའི་ཆོས་ལ་དོ་སྣང་ཤུགས་ཆེན་པོ་ཡོད་པ་མ་ཟད། འཛམ་གླིང་སྤྱི་ལ་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་སྐོར་ཚན་རིག་པ་ཚོས་ཀྱང་དོ་སྣང་དགའ་པོ་བྱེད་ཀྱི་ཡོད་ལ། ལྷག་པར་དུ་མགོན་པོ་གང་ཉིད་ཚན་རིག་པ་དང་ཐུག་དུས་ཚན་རིག་པ་དང་ནང་པ་དང་ཐུག་དུས་ནང་པའི་འདུལ་བ་འཛིན་མཁན་ཡིན་ཞེས་བཀའ་གནང་གི་ཡོད་པའི་སྐོར་བཀའ་སློབ་སྩལ་ཡོད། དེ་བཞིན་མགོན་པོ་མཆོག་གིས་ལྷག་བསམ་རྣམ་དག་གིས་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་བསྟན་འགྲོའི་དོན་མཛད་བཞིན་ཡོད་པ་ལྟར། ད་བར་དུ་འགྲོ་དོན་ཡག་པོ་བྱུང་ཡོད་ལ། ད་རུང་ཡང་རྨི་ལམ་རྟགས་མཚན་ལ་གཟིགས་ཏེ་དགུང་གྲངས་110གྲངས་བཞུགས་རྒྱུ་ཡིན་པའི་བཀའ་བཞེས་བཟང་པོ་སྩལ་སོང་། དེ་རིང་ཆོ་འཕྲུལ་སྨོན་ལམ་གྱི་ཚེས་15འི་ཉིན་བཀའ་ཆོས་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་གསར་བ་འདིའི་ནང་གསུང་ཆོས་གནང་བ་ཐོག་མ་དེ་ཆགས་ཡོད་པས། དད་ལྡན་མང་ཚོགས་རྣམས་ནས་དོན་གཉེར་དང་དོ་སྣང་ཆེན་པོ་གི་སྒོ་ནས་མགོན་པོ་མཆོག་གི་གསུང་ཆོས་ལ་བཅར་ཏེ། དགའ་དད་སྤྲོ་གསུམ་གྱི་ཐུགས་ཚོར་ཤིན་ཏུ་ཆེན་པོ་བྱུང་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱིའི་རོགས་དངུལ་ཡོང་ཕྱིར་ཅུང་ངང་སྲུང་དགོས་པ་གནས་ཆུང་ཆོས་རྒྱལ་ནས་བཀའ་ལུང་ཕེབས་ཡོད་འདུག་ ཕྱི་ཟླ་3པའི་ཚེས་9ཉིན་ཚེས་10གཟའ་སོད་སྐབས་དང་བསྟུན་ནས་གནས་ཆུང་རྒྱལ་བས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཆེད་དམིགས་བཀའ་ལུང་ཕེབས་པའི་ནང་། ཁ་བའི་ལྗོངས་ཀྱི་ཆོས་སྲིད་བྱེད་པོ་ཉིད་ནས་ཀྱང་ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གི་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ། ལས་གཞི་གང་གི་ཐོག་ལ་ཡང་བཟོད་བསྲན་མི་བྱེད་པར་རྩ་དོན་གྱི་ངོས་སུ་འབད་ཁུར་བགྱི་བ་འདི་ནི་མཚུངས་མེད་མདོ་ཁམས་བདག་མོ་དང་། གཟུང་མེད་ངོས་ནས་སྡོང་གྲོགས་ཞུ། ངེད་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་གི་དགུང་གྲངས་90ར་གོ་སྟོན་གྱི་ལས་གཞི་ལག་བསྟར་བགྱིས་པ་འདི་ནི་ཤིན་ཏུ་ལེགས་ཚོགས་ཆེ་ལགས། ཞེས་རིམ་གྲོར་ངོས་ནས་སྨྲ་བ་འདིའི་འཐུས་ཤིག་ཅེས་བཀའ་ཕེབས་ཡོད་འདུག། བོད་མིའི་སྒྲིག་འཛུགས་ནས་གནས་ཆུང་ཆོས་རྒྱལ་གྱི་བཀའ་ལུང་ཕེབས་པ་སྤེལ་བའི་ནང་། བོད་མིའི་སྒྲིག་འཛུགས་ཀྱི་ཕྱིའི་ཡུལ་ནས་རོགས་དངུལ་ཡོང་ཕྱིར་ཅུང་ཞིག་ངང་སྲིང་དང་རིམ་བཞིན་གསལ་བཏང་ཡོང་ངེས། ཡིད་དོགས་མ་མཛད་ཅིག། དེའི་ཕྱིར་ཐད་རིམ་གྲྭ་ཏོག་གསེར་གསུམ། རྡོ་རྗེ་སྡེར་མོ་མདོ། མདོ་ཁམས་བདག་མོར་སྐོང་ཚོགས་གནད་སྨིན། བཤགས་པ་གཏོང་ཚུལ། གསེར་འོད་རྔ་སྒྲ། དུས་མཚུངས་ཕྱོགས་བཞིའི་མཆོད་རྟེན་རྣམས་ལ་སྐུ་དཀར་རབ་གནས། ཨོ་རྒྱན་འབྱུང་གནས་ལྷ་མོའི་གསོལ་འདེབས། ཕྱོགས་ཀྱི་མུན་སེལ་འབད་ན་གཟུགས་མེད་ངོས་ནས་སྡོང་གྲོགས་ཞེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་ཆེད་དམིགས་བཀའ་ལུང་ཕེབས་པ་བཀོད་འདུག། དེ་བཞིན་ཚེས་10གཟའ་སོད་སྐབས་དང་བསྟུན་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་གཞན་ཞིག་ཕེབས་པའི་ནང་། ངེད་ཀྱི་གཙུག་ནོར་མཐོང་བ་དོན་ལྡན་མཆོག་གི་གསང་གསུམ་སྐུ་ལ་དྲི་མ་མ་མཆིས་ན་ཡང་། སྐྱེ་འགྲོའི་བསོད་ནམས་དམན་པས་སྤྱི་མཐུན་བསོད་ནམས་གསོག་ཕྱིར་ལྷག་པའི་སྟོན་ཆེན་དང་འབྲེལ་གཟུངས་སྔགས་ཡི་གེ་དྲུག་མ་དུང་ཕྱུར། འཇམ་དཔལ་མཚམས་སྦྱོར་འབུམ་ཐེར། ཏཱ་རེའི་བསྟོད་པ་དང་འབྲེལ་ཏཱ་རེའི་གཟུངས་སྔགས་འབུམ་ཐེར། རྒྱལ་བཀའ་རྟགས་ཐོན། སྐུ་ཁམས་དར་འཕེན། པདྨའི་ནོར་བཟང་། རི་བོ་བསང་མཆོད་རྒྱུན་སྲིང་འབད་གལ་ཆེ་བ་སོགས་ཀྱི་བཀའ་ཕེབས་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་བསྐྱར་བཅོས་བྱས་པ་དེ་བོད་ནང་རྒྱ་བསྒྱུར་སློབ་གསོ་ཤུགས་ཆེ་རུ་གཏོང་ཐབས་ཤིག་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག། ཕྱི་ཟླ་3པའི་ཚེས་1ནས་བཟུང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་ཡར་ཐོན་སྲོལ་ཡིག་ཞེས་པ་བསྐྱར་བཅོས་ཀྱི་ལག་བསྟར་བྱེད་འགོ་བཙུགས་ཡོད་པ་དང་། བསྐྱར་བཅོས་སྲོལ་ཡིག་དེའི་ནང་དེ་སྔ་མེད་པ་ཀྲུང་ཧྭ་མི་རིགས་གཅིག་མཐུན་དང་། རྒྱ་ཧན་མི་རིགས་ཀྱི་བསམ་བློ་དང་འདུ་ཤེས་ཀྱི་ཐོག་ནས་གཅིག་གྱུར་དགོས་པ་ཁ་སྣོན་བྱས་ཡོད་པ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་རྒྱ་ནག་གཞུང་གིས་སྲོལ་ཡིག་ཞེས་གཙོ་བོ་བོད་ནང་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་ཤུགས་ཆེ་རུ་སྤེལ་བ་ལས། ཡིག་ཆ་དེ་དག་ལ་ཁྲིམས་དང་སྒྲིག་གཞི་གི་རྩ་དོན་དང་གཟི་ཉམས་གང་ཡང་མེད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་མི་རིགས་མཐུན་སྒྲིལ་སྲོལ་ཡིག་ཞེས་པ་དེ་སྔ་ཕྱི་ལོ་2020ལོར་གཏན་འབེབས་བྱས་ཡོད་པ་རེད་ལ། བསྐྱར་བཅོས་མ་བྱས་སྔོན་གྱི་སྲོལ་ཡིག་གི་དོན་ཚན་གསུམ་པའི་ནང་། རྒྱ་ནག་གཅིག་གྱུར་ལ་སྲུང་སྐྱོབ་དང་དར་ཆ་གསལ་སྟོན་གྱིས་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་བ་བསྐྱར་བཅོས་བྱས་པའི་ནང་། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་ཚོགས་པའི་འདུ་ཤེས་འཛིན་ཤུགས་ཆེ་རུ་བཏང་སྟེ། མི་རིགས་ཚང་མ་རྒྱ་ཧན་མི་རིགས་ཡིན་པའི་འདུ་ཤེས་ཆེ་རུ་གཏོང་དགོས་ཞེས་སོགས་བརྗོད་འདུག་ལ། ཡང་ཟླ་བ་ཚེ་རིང་ལགས་ནས་རྒྱ་ནག་གིས་ཐེངས་འདིར་བསྐྱར་བཅོས་བྱས་པའི་དོན་ཚན་ཁག་ནང་གཙོ་བོ་བོད་མི་རིགས་ཟེར་བ་དེ་མེད་པར་ཚང་མ་རྒྱ་ཧན་མི་རིགས་ཡིན་པ་བཟོ་ཐབས་དང་། དེ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་དང་། བོད་མི་རིགས་རྒྱ་བསྒྱུར་གྱི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་ཐབས་ཁོ་ན་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བྱུང་། ཨ་རིའི་ཤི་ཁ་གོ་སྒྱུ་རྩལ་ལྟེ་གནས་ཁང་གིས་དུས་རབས་12པའི་སངས་རྒྱས་ཀྱི་སྐུ་བརྙན་ཞིག་བལ་ཡུལ་དུ་ཕྱིར་སློག་གནང་རྒྱུ་རེད། འདས་པའི་ལོ་ཤས་རིང་ལ་འཛམ་གླིང་གི་སྙན་གྲགས་ཅན་གྱི་སྒྱུ་རྩལ་སྡེ་ཚན་ཁག་གིས་རྙོག་འཛིང་ཅན་གྱི་འབྱུང་ཁུངས་དང་སྐུ་འཁྱེར་ཕྱིར་སློག་གི་གནད་དོན་དང་འབྲེལ་ནས། འགྲེམས་སྟོན་ཁང་གི་གསོག་ཉར་དངོས་རྫས་དག་ལ་རྩིས་ཞིབ་བྱེད་བཞིན་ཡོད་པ་ལྟར། ད་ལྟ་ཨ་རིའི་ཤི་ཁ་གོ་གྲོང་ཁྱེར་སྒྱུ་རྩལ་སློབ་གླིང་ཡང་ལས་དོན་དེའི་ནང་ཞུགས་ཏེ། སྐུ་འཁྱེར་དངོས་རྫས་ཡིན་པར་གཟིགས་པའི་དུས་རབས་12པའི་སངས་རྒྱས་ཀྱི་སྐུ་བརྙན་ཞིག་བལ་ཡུལ་ལ་ཕྱིར་སློག་བྱེད་རྒྱུ་རེད། ཀླུ་རྒྱལ་མུ་ཆ་ལེན་དྲས་བཤད་པའི་སངས་རྒྱས་ཞེས་པའི་མིང་ཐོགས་པའི་སྐུ་འདྲ་དེའི་ནང་། ཀླུ་རྒྱལ་མུ་ཆ་ལེན་དྲ་ནས་གློ་བུར་དུ་བྱུང་བའི་དྲག་ཆར་ཞིག་གི་སྐབས་སུ། སངས་རྒྱས་ལ་སྲུང་སྐྱོབ་ཀྱི་སྒྲུབ་ཕུག་ཅིག་བསྐྲུན་ནས། ཁོང་ལ་ཏིང་ངེ་འཛིན་གྱི་གནས་སུ་གནས་ཐུབ་པ་མཚོན་གྱི་ཡོད། དངོས་པོ་འདི་ནི་ལྷའི་ཐུགས་རྗེའི་མཚོན་རྟགས་ཤིག་ཀྱང་ཡིན་ལ། འདི་ནི་ཕྱི་ལོ་1997ལོ་ནས་བཟུང་འགྲེམས་སྟོན་ཁང་དུ་རྒྱུན་དུ་མཐོང་ཐུབ་པ་ཞིག་ཡིན། འཇིམ་བརྙན་སྐོར་ལ་མུ་མཐུད་དུ་ཞིབ་འཇུག་བྱས་པའི་ནང་དོན་གསར་བ་ཁ་ཤས་ཐོན་པ་དང་། དེས་ཝ་ཤིན་ཏོན་ཌི་སི་ནང་ཡོད་པའི་བལ་ཡུལ་གྱི་གཞུང་ཚབ་དང་བལ་ཡུལ་གྱི་གཞུང་བཅས་མཉམ་ལས་བརྒྱུད། མཐའ་མཇུག་ཏུ་འཇིམ་བརྙན་དེ་ཀ་ཐ་མན་གྲུ་ལུང་གཞུང་གི་དགོས་གྲ་སྦ་ཧེ་ནས་རྐུ་འཁྱེར་བྱས་པར་ར་སྤྲོད་བྱུང་ནས། ཚང་མས་ཕྱིར་བལ་ཡུལ་ལ་ཕྱིར་སློག་བྱེད་རྒྱུར་མོས་མཐུན་བྱུང་འདུག། ཨ་རིའི་སྒྱུ་རྩལ་སློབ་གླིང་གི་འབྱུང་ཁུངས་ཉམས་ཞིབ་ཚན་པའི་འཛིན་སྐྱོང་འགན་འཛིན་ཇ་ཁེ་སི་ཤུ་མ་ཆར་གྱིས་གསལ་བསྒྲགས་སྤེལ་བའི་ནང་དུ། དངོས་རྫས་ཕྱིར་སློག་འདིའི་ཐོག་མའི་ཞིབ་འཇུག་གི་གལ་གནད་མཚོན་པ་མ་ཟད། སྒྱུ་རྩལ་སློབ་གླིང་ནས་རྒྱལ་ཁབ་དང་ཚོགས་པ་དང་མཉམ་འབྲེལ་དང་སྔོན་འགོག་གི་ལས་དོན་སྤེལ་བ་ཡང་མཚོན་གྱི་ཡོད་ཅེས་བརྗོད་ཡོད། བལ་ཡུལ་གཞུང་ཚབ་ཀྱི་ལས་ཚན་འགན་འཛིན་ཤ་ར་ར་ཇེ་ཨ་རན་ནས་མུ་མཐུད་དུ། འཇིམ་བརྙན་འདི་ནི་དུས་རབས་མང་པོའི་རིང་བལ་ཡུལ་གྱི་ཆོས་ལུགས་དང་བསམ་པ། རིག་གཞུང་གི་ངོ་བོ་སྟོན་མཁན་གྱི་གཏམ་རྒྱུད་དང་སྲོལ་རྒྱུན་རིན་ཐང་ཅན་གྱི་འདྲེན་བྱེད་ཅིག་ཡིན་ཕྱིན། ཕྱིར་སློག་འདིས་ཤུལ་བཞག་དང་སྤྱི་ཚོགས་བར་གྱི་འབྲེལ་བ་ཇེ་དྲག་ཏུ་གཏོང་བ་དང་། མ་འོངས་པའི་མི་རབས་ཚོས་ཀྱང་རང་གི་ལོ་རྒྱུས་དང་འབྲེལ་མཐུད་བྱེད་ཐུབ་པ་བྱེད་ཀྱི་རེད་ཅེས་བརྗོད་ཡོད། AIC ནི་ཉེ་དུས་རིང་ བལ་ཡུལ་ལ་གཏེར་རྫས་ཕྱིར་སློག་བྱེད་མཁན་གྱི་འགྲེམས་སྟོན་ཁང་དེ་ཁོ་ན་མ་ཡིན་པར། ཕྱི་ལོ་2022་ལོར་ནིའུ་ཡོག་གྲོང་ཁྱེར་གྱི་Metropolitan སྒྱུ་རྩལ་འགྲེམས་སྟོན་ཁང་གིས་དུས་རབས་13་པའི་ནང་བཟོས་པའི་ཤིང་གི་སྐུ་འདྲ་གཉིས་བལ་ཡུལ་གཞུང་ལ་རྩིས་སྤྲོད་བྱས་པ་དེ་གཉིས་ཀ་ཀ་ཐ་མན་གྲུའི་ལྷ་ཁང་ནས་བརྐོས་པ་རེད། ལོ་དེ་རང་ལ་ལུང་ཀྲུང་འགྲེམས་སྟོན་ཁང་གིས་བརྐོས་པའི་གཏེར་རྫས་70་ལྷག་ནི་ཇི་རི་ཡ་ལ་ཕྱིར་སློག་བྱས་པ་དང་། ཨ་རིའི་སི་མི་ཐི་སོ་ནི་ཡན་འགྲེམས་སྟོན་ཁང་གིས་ཀྱང་དེ་བཞིན་དུ་ཚུལ་མཐུན་གྱི་ཕྱིར་སློག་སྲིད་ཇུས་ལག་བསྟར་བྱས་རྗེས། ཟངས་ཀྱི་སྐུ་འདྲ་29་བལ་ཡུལ་ལ་ཕྱིར་སློག་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཞི་བདེ་དང་སྙིང་རྗེ། ཁོར་ཡུག་གི་ལས་དོན་ལ་དུས་རྒྱུན་དུ་ཐུགས་ཁུར་གནང་བའི་མཛད་རྗེས་ལ་གཟེངས་བསྟོད་ཆེད། 2025་ལོའི་གསེར་གྱི་གཟའ་སྐར་ལྷག་པའི་རྟགས་མ་༸གོང་ས་མཆོག་ལ་ཕུལ་གཏན་འཁེལ་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་གཟའ་སྐར་ལྷག་པའི་དྲ་ཚིགས་སུ་ཟླ་གསུམ་པའི་ཚེས་10་ཉིན་སྤེལ་བའི་གནས་ཚུལ་ནང་། དམག་འཁྲུག་དང་ཁ་བྲལ། ཁོར་ཡུག་ཉམས་དམས་ཆེ་བའི་དུས་རབས་འདིར། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་ཡུན་བརྟན་འགྱུར་མེད་ཀྱི་ཤེས་རབ་ནི་འདས་པའི་དུས་རབས་ཡོད་ཚད་ལས་ཀྱང་ཧ་ཅང་དགོས་མཁོ་ཆེ་བ་ཆགས་ཡོད། 2025་ལོའི་གསེར་གྱི་གཟའ་སྐར་ལྷག་པའི་གཟེངས་རྟགས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཕུལ་བ་དེ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དབུ་ཁྲིད་ཀྱི་ལོ་རྒྱུས་རང་བཞིན་ཅན་གྱི་ལོ་ཚིགས་ཤིག་ཏུ་གྱུར་ཡོད། རྒྱུ་མཚན་ནི། ཏག་ཏག་ད་ལོ་ནི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་མོ་དགུང་གྲངས་90་ར་ཕེབས་པའི་ལོ་ཡིན་ཞེས་གསལ་བསྒྲགས་སུ་བཀོད་ཡོད་གི། དེ་བཞིན་དུ་གནས་ཚུལ་ནང་། གཟི་བརྗིད་ཅན་གྱི་མཚན་སྙན་དེས་འཛམ་གླིང་རྒྱལ་ཁབ་སོ་སོའི་དབུ་ཁྲིད་ཚོས་འགྲོ་བ་མི་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་བའི་མ་འོངས་པ་ཞིག་སྟེ། ཞི་བདེ་མཉམ་གནས། མཉམ་ལས་མཉམ་སྐུལ། སྲུང་སྐྱོབ་བྱེད་རྒྱུ་ལས་ས་ཡི་གོ་ལའི་ཐོན་ཁུངས་འཕྲོག་བཅོམ་བྱ་རྒྱུ་མིན་པ་འབོད་སྐུལ་གནང་ཡོད་ཅེས་དང་། དེ་མིན་༸གོང་ས་ཏཱ་ལའི་བླ་མ་མཆོག་གིས་དུས་རྒྱུན་དུ་ཞི་བདེ་དང་གྲོས་མོལ་གྱི་ལམ་ནས་གནད་དོན་རིགས་སེལ་བ། ཆོས་ལུགས་རིས་མེད། ཁོར་ཡུག་སྲུང་སྐྱོབ་བཅས་ལས་དོན་ལ་ཐུགས་ཁུར་གནང་དང་གནང་མུས་སུ་ཡོད་པར་མ་ཟད། དུས་དང་རྣམ་པ་ཀུན་ཏུ་འཚེ་མེད་ཞི་བའི་ཐབས་ལམ་དང་འགྲོ་བ་མིའི་ཆེ་མཐོང་དང་ཐོབ་ཐང་བརྩོན་ལེན་གནང་བཞིན་ཡོད་ལ། ད་དུང་ང་ཚོ་འཚོ་ཞིང་བརྟེན་པའི་ས་ཡི་གོ་ལ་ལ་སྲུང་སྐྱོབ་གནང་ནས། སྐྱེ་ཁམས་དོ་མཉམ་དང་ཞི་བདེ་ཡུན་གནས་བར་གྱི་འབྲེལ་བ་གསལ་སྟོན་གནང་ཡོད་ཅེས་བསྟོད་བསྔགས་གནང་འདུག། 2025་ལོའི་གསེར་གྱི་གཟའ་སྐར་ལྷག་པའི་རྟགས་མ་འབུལ་བཞེས་ཀྱི་མཛད་སྒོ་དེ་ད་ལོའི་ཟླ་གསུམ་པའི་ཚེས་31་ཉིན་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་སྤེལ་རྒྱུ་ཡིན་པ། རྒྱལ་སྤྱིའི་གཟའ་སྐར་ལྷག་པའི་དྲ་རྒྱར་སྤེལ་བའི་གནས་ཚུལ་ནང་གསལ་འདུག། རྒྱལ་སྤྱིའི་གསེར་གྱི་གཟའ་སྐར་ལྷག་པའི་རྟགས་མ་ནི་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་དང་། རྒྱལ་སྤྱིའི་རིག་མཛོད་གསེར་གྱི་རྟགས་མ་གཉིས་ཀྱིས་གནང་གི་ཡོད་པ་དང་། དང་ཐོག་རྟགས་མ་དེ་བཞིན་ཨི་ཊ་ལིའི་གསར་འགོད་པའི་མཐུན་ཚོགས་ཀྱིས་ཨི་ཊ་ལིའི་མི་སྒེར་དང་ཁེ་ལས་ཁང་ལ་གནང་སྲོལ་ཡོད་ལ། རྗེས་སུ་རྟགས་མ་དེའི་ཁྱབ་ཁོངས་རྒྱ་བསྐྱེད་ནས་ཡོ་རོབ་དང་དེ་ནས་རིམ་པས་རྒྱལ་སྤྱིའི་རྟགས་མ་ཞིག་ཏུ་གྱུར་འདུག། རོགས་དངུལ་མཚམས་ཆད་པར་བརྟེན་བོད་མིའི་ཤེས་ཡོན་དང་འབྲེལ་བའི་ལས་གཞིར་དོ་ཕོག་འགྲོ་སྲིད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱིས་དཀའ་ཁག་དེ་རིགས་སེལ་སླད་འབད་བརྩོན་གནང་བཞིན་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་འདུག། ཁ་སང་ངས་གཉིས་པའི་27་ལ་མར་ཀོ་རུ་བི་ཡོ་ལ་ཕྱག་བྲིས་ཤིག་ཕུལ་བ་ཡིན། ད་ལྟ་ང་ཚོའི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ཕྱི་སྲིད་བློན་ཆེན་ལ་ཕྱག་བྲིས་ཤིག་ཕུལ། དེ་དང་མཉམ་དུ་ད་ལྟ་USAID གི acting director Peter Marocco ཟེར་ཡ་ཅིག་ཡོད་རེད། ཁོ་རང་གཉིས་ཀ་ལ་ཡ་གཉིས་པའི་27་ལ་ཕྱག་བྲིས་རེ་རེ་རེ་ཕུལ་ཡིན། ཁ་སང་གསུམ་བཅུ་དུས་དྲན་ཉིན་མོ་དེ་མར་ཀོ་རུ་བི་ཡོ་གི་ལན་ཞིག་འབྱོར་སོང་། དོན་དག་སྙིང་པོ་འདྲ་བོ་འདུག། དེ་ནང་ལ་ཨ་མི་རི་ཀ་གིས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཟེར་ཡ་དེ་རེད། ཡིན་ནའི་རོགས་སྐྱོར་སྒང་ལ་ད་ལྟ་བསྐྱར་ཞིབ་ཀྱི་རིམ་པ་ཅིག་འགྲོ་བསྡད་ཀྱི་ཡོད་པ་གཅིག། ད་ད་ལྟའི་ཆ་ལ་ཨ་མི་རི་ཀ་གཞུང་ལ་ཡང་བསྐྱར་གསོ་ཡོང་ཡག་གི་འབད་བརྩོན་དེ་ང་ཚོ་ཆ་ཚང་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་རེ་བ་ཡང་ཏོག་ཙམ་ཅིག་རྒྱབ་ཀྱི་ཡོད། དེ་ཁོ་རྒྱུ་མཚན་དེ་ཨ་མི་རི་ཀའི་རོགས་དངུལ་སྤྲད་ས་དེ་ག་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་དགོས་ཀྱི་ཡོད་ཟེར་ནས་གསུང་གི་ཡོད་རེད་པ། ཨ་མི་རི་ཀ་སྟོབས་ཆེར་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། གང་ལྟར་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། ད་གང་ལྟར་མང་པོ་ཅིག་གི་ཐོག་ནས་ཨ་མི་རི་ཀ་ལ་ཕན་ཐོགས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་མི་རི་ཀའི་རོགས་དངུལ་སྤྲད་བསྡད་ཡ་དེ་ག་དེ་ཚང་མ་ཨ་མི་རི་ཀའི་ཁེ་ཕན་ལ་འགྲོ་གི་ཡོད་པ་དེ་ང་ཚོའི་འགྲེལ་བཤད་རྒྱུན་ལྡན་ནས་རྒྱབ་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་ལན་དེ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རང་ནས་ད་ལྟ་ལས་བྱེད་རྒན་པ་ཅིག་ཨ་ནི་ལོ་གསར་གྱི་འཚམས་འདྲི་དེ་ནང་ལོགས་ལ་ཁོ་རང་ད་ག་རང་ལབ་ཡོད། བོད་པ་ལ་རོགས་པ་བྱེད་ཡ་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བསྡད་ཡོད་ཟེར་ནས་དེ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་དུས་ང་ཚོས་རྩོད་པ་རྒྱབ་ལས་སླ་རུ་འགྲོ་གི་རེད་པ། ད་རེ་བ་འདྲ་བོ་དེ་འདུག་སེ་རྒྱབ་དོན་ཡིན་ནའི། དེ་ཡང་ཟླ་གསུམ་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ཀྱི་བཀའ་ཤག་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12་པ་སྐོང་ཚོགས་གནང་ཡོད་པ་ལྟར། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་མཚམས་འཇོག་བྱས་པ་དང་འབྲེལ་ཏེ། བོད་མིའི་སྒྲིག་འཛུགས་ཐེ་བའི་བཙན་བྱོལ་བོད་མི་རྣམས་ལ་ཨ་རི་གཞུང་གིས་གནང་བཞིན་པའི་རོགས་དངུལ་ཁག་ཅིག་ཀྱང་མཚམས་ཆད་ཡོད་པས། དེའི་ཉེར་ལེན་ལ་བརྟེན་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་སྤྱི་དང་ལྷག་པར་དུ་སློབ་ཕྲུག་གི་སློབ་ཡོན་དང་ཟབ་སྦྱོང་དང་ཚོགས་འདུ་གོ་སྒྲིག་མིའི་ནུས་པ་གོང་འཕེལ་གྱི་ལས་གཞི་སོགས་ལ་དོ་ཕོག་འགྲོ་བཞིན་ཡོད་ནའང་། བོད་མིའི་སྒྲིག་འཛུགས་ངོས་ནས་དཀའ་ངལ་དེ་དག་སེལ་ཐབས་སུ་འབད་བརྩོན་གནང་མུས་སུ་ཡིན་པ་གསུངས་འདུག། སྤྱིར་ཨ་རིའི་རོགས་དངུལ་གྱི་བརྒྱ་ཆ་གི་80་ལྷག་མཚམས་འཇོག་བྱས་ཟིན་པའི་གནས་ཚུལ་ཉེ་ལམ་ཕྱིར་བསྒྲགས་ཟིན་པས། དེའི་ཁོངས་སུ་བཙན་བྱོལ་བོད་མི་རྣམས་ལ་གནང་བཞིན་པའི་ཨ་རིའི་རོགས་དངུལ་ཡང་ཚུད་ཡོད་ཅིང་། ཨ་རིའི་ཕྱི་སྲིད་ལས་ཁུངས་འོག་ཡོད་པའི་མི་འབོར་དང་སྐྱབས་བཅོལ་གནས་སྤོར་དང་འབྲེལ་བའི་ལས་གཞིའི་རོགས་དངུལ་ཨ་སྒོར་ས་ཡ་2་མུ་མཐུད་ནས་གནང་རྒྱུའི་གཏན་འཁེལ་བྱུང་ཡོད་པ་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་འདུག། ཨ་རིའི་སྲིད་གཞུང་གསར་པས་ཨ་རག་གཞུང་གི་ཕྱི་ལ་རོགས་དངུལ་མཁོ་སྤྲོད་བྱེད་བཞིན་པ་དག་ཨ་རིའི་ཁེ་ཕན་དང་མཐུན་དགོས་ལུགས་བསྐྱར་ནན་གནང་བཞིན་ཡོད་པ་ལྟར། སྲིད་སྐྱོང་མཆོག་གིས་ཨ་རག་གཞུང་གིས་བོད་ལ་རྒྱབ་སྐྱོར་བྱ་རྒྱུ་དེ་ཨ་རིའི་ཁེ་ཕན་དང་འབྲེལ་བ་ཡོད་པར་མ་ཟད། ཉེ་ལམ་ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྐབས། ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་ནས་བོད་དོན་ལ་རྒྱབ་སྐྱོར་བྱ་རྒྱུ་དེ་ཨ་རིའི་ཁེ་ཕན་དང་འབྲེལ་བ་ཡོད་པའི་སྐོར་ངོས་ལེན་གཏམ་བཤད་གནང་ཡོད་པ་རེད། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་ཀྱིས་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ཤེས་ཡོན་ཡར་རྒྱས་ཕྱིན་ན་རྒྱལ་ཁབ་ཅིག་གི་ཆོས་དང་རིག་གཞུང་། དཔལ་འབྱོར། སྤྱི་ཚོགས་འཆམ་མཐུན་བཅས་ཚང་མར་འབྲེལ་བ་ཡོད་པས་གལ་གནད་ཆེན་པོ་ཡིན་སྟབས། བོད་པའི་སྤྱི་ཚོགས་ནང་ཤེས་ཡོན་གྱི་གལ་གནད་དེ་སློབ་གྲྭ་ཁག་ཙམ་མིན་པར་མང་ཚོགས་ནང་ལའང་ཁྱབ་སྤེལ་བྱ་རྒྱུ་གལ་ཆེན་ཡིན་པའི་སྐོར་བཤད་ཡོད་གི། ཉིན་གྲངས་གཉིས་རིང་འཚོགས་བཞིན་པའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐོག་ཚོགས་མི་ཡོངས་རྫོགས་ལྷན་འཛོམས་ཀྱིས་གྲོས་གཞི་ཁག་དགུ་ལ་གྲོས་བསྡུར་གནང་རྒྱུ་ཡིན་པ་དང་། དེ་དག་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་རྩ་མེད་གཏོང་བར་སྲིད་ཇུས་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པ་དང་། རང་དབང་ལུང་པའི་ནང་བོད་མི་སྤྱི་སྒེར་ཡོངས་ཀྱིས་གྲུབ་འབྲས་གང་མྱུར་ཐོན་པའི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་དང་འབྲེལ་བའི་ལས་འཆར་སྤེལ་རྒྱུ། བོད་མིའི་སྤྱི་ཚོགས་ནང་བོད་ཀྱི་སྐད་ཡིག་ཆུ་ཚད་ཡག་པོ་ཡོད་པ་རྣམས་གསོ་སྐྱོང་བདག་སྐྱོང་གནང་ཐབས། བོད་ཀྱི་དམངས་ཁྲོད་རིག་གནས་ལས་ལག་བཟོའི་ཤེས་བྱ་རྣམས་ཤེས་ཡོན་སྡེ་ཚན་དུ་བསླབ་དགོས་པ་སོགས་ཐེ་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཝུ་དབྱིན་ཇེ་རུལ་སུངས་དོན་རྐྱེན་ཐད་པེ་ཅིན་གྱི་འབྲེལ་ཡོད་ཁྲིམས་ཁང་ནས་ཞིབ་བཤེར་འགོ་ཚུགས་ཡོད་པའི་གནས་ཚུལ་ཁག་བོད་རྒྱལ་གྱིས་རྒྱང་སྲིང་ཞུ་བར་གསན་རོགས་གནང་། སྐབས་14་པ་གི་རྒྱལ་ཡོངས་སྲིད་གྲོས་ཀྱི་དེ་སྔ་གི་རྒྱུན་ལས་དང་བོད་རང་སྐྱོང་ལྗོངས་སུ་གོ་ནོ་གི་དམར་ཤོག་དྲུང་ཆེ་ཟུར་པ་ཝུ་དབྱིན་ཇེ་གི་ལྐོག་དངུལ་བླངས་པའི་དོགས་ཡོད་གྱོད་གཞི་ལ་རྒྱལ་ཁབ་ལྟ་ཞིབ་ཨུ་ཡོན་ལྷན་ཁང་གིས་བརྟག་དཔྱད་ཞིབ་འཇུག་བྱས་པའི་རྗེས། ཁྲིམས་ལྟར་གཏན་འཁེལ་བྱས་པ་བརྒྱུད། ཉེ་ཆར་པེ་ཅིན་གྲོང་ཁྱེར་མི་དམངས་ཞིབ་དཔྱོད་ལྷན་ཁང་ཡན་ལག་གསུམ་པ་གིས་པེ་ཅིན་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་གསུམ་པ་ལ་ཞུ་གཏུག་བརྒྱབ་པའི་གནས་ཚུལ་ཁག་རྒྱ་ནག་གཞུང་འབྲེལ་བོད་ལྗོངས་ཉིན་རེའི་ཚགས་པར་གྱི་སྟེང་ང་ཕྱི་ཚེས་13་གི་ཉིན་གནས་ཚུལ་སྤེལ་ཡོད་ཅིང་། པེ་ཅིན་གྲོང་ཁྱེར་མི་དམངས་ཞིབ་དཔྱོད་ལས་ཁུངས་ཀྱིས་ཝུ་དབྱིན་ཇེ་ཡིས་བོད་རང་སྐྱོང་ལྗོངས་ཏང་ཨུ་གི་རྒྱུན་ལས་ཨུ་ཡོན་དང་དྲིལ་བསྒྲགས་པུའུ་གི་པུའུ་ཀྲང་། བོད་རང་སྐྱོང་ལྗོངས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ། ཏང་ཨུ་གི་རྒྱུན་ལས་ཨུ་ཡོན། བོད་རང་སྐྱོང་ལྗོངས་སྲིད་གཞུང་གི་རྒྱུན་ལས་ཀྲུའུ་ཞི་གཞོན་པ། ཏང་ཨུ་གི་ཀྲུའུ་ཞི་གཞོན་པ། ཏང་ཨུ་གི་ཧྲུའུ་ཅི་སོགས་བྱེད་པའི་རིང་ང་ལས་གནས་ཀྱི་སྟབས་བདེ་སྤྱད་དེ། མི་གཞན་ལ་ཁེ་ཕན་གཉེར་རོགས་བྱས་ནས། ཁྲིམས་འགལ་གྱིས་རྒྱུ་དངོས་བླངས་མ་གྲངས་འབོར་ལྷག་པར་ཆེ་བས། ཁྲིམས་ལྟར་ལྐོག་དངུལ་བླངས་པའི་ནག་ཉེས་ཀྱི་ཐོག་ནས་ཉེས་དོན་འགན་འཁྲི་བདའ་འདེད་གཏོང་དགོས་པ་ཞེས་པའི་ཞུ་གཏུག་བྱས་པ་སོགས་ཀྱི་གནས་ཚུལ་བཀོད་འདུག་པ་ལྟར་ན། རྒྱའི་དཔོན་རིགས་ཟུར་པ་ཝུ་དབྱིན་ཇེ་གི་སྐོར་མཁྱེན་རྟོགས་ཡོད་མཁན་མིང་བརྗོད་འདོད་མེད་པ་ཞིག་གིས་ངོ་སྤྲོད་གནང་རྒྱུར། ཝུ་དབྱིན་ཇེ་ཡིས་དེ་སྔ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་གོ་གནས་བཟུང་བའི་སྐབས་སུ། གདུག་རྩུབ་དང་དྲག་གནོན་ཆེ་ཤོས་ཤིག་ནི་བོད་རང་སྐྱོང་ལྗོངས་ནག་ཆུ་གི་ཁོངས་གཏོགས་འབྲི་རུ་རྫོང་དུ་བྱུང་ཡོད་ལ། དེ་ཡང་འབྲི་རུ་གི་ཕྱོགས་ཀྱི་བོད་མི་ཚོས་རྒྱ་ནག་གི་དར་ཆ་ཆུ་གི་ནང་གཡུགས་པ་དང་མེར་སྲེག་བཏང་བའི་གནས་ཚུལ་བྱུང་རྐྱེན། ཝུ་དབྱིན་ཇེ་ཡིས་ས་གནས་སུ་དམག་མི་འབོར་ཆེན་བཏང་ནས་དྲག་གནོན་བྱས་ཏེ་སྐད་གྲགས་བཞག་ཡོད་པ། ཝུ་དབྱིན་ཇེ་ནི་ཧྲན་ཏུང་གི་མི་ཡིན་ལ། ཁོས་ཧྲན་ཏུང་གི་རྒྱ་མི་གང་མང་ཞིག་བོད་དུ་ཁྲིད་ནས་གོ་ས་སྤྲད་པ་དང་གཏེར་ཁ་སྔོག་འདོན་བྱེད་དུ་བཅུག་ནས་དཀའ་རྙོག་མང་བོ་བཟོས་པར་མ་ཟད། གནས་ཚུལ་སྡུག་ཤོས་ཤིག་ག་སློབ་མཐར་ཕྱིན་པའི་བོད་རིགས་སློབ་མ་ཚོ་ལ་ལས་ཀ་སྤྲོད་རྒྱུ་གི་ཚབ་ཏུ་རྒྱ་ནག་ནས་ཡོང་བའི་རྒྱ་རིགས་སློབ་མ་ཚོ་ལ་ལས་ཀ་སྤྲད་པའི་ཉེར་ལེན་གྱིས། བོད་པ་ཚོས་ཝུ་དབྱིན་ཇེ་གི་དབྱེ་འབྱེད་དང་འདྲ་མཉམ་མིན་པའི་བྱ་སྤྱོད་ལ་སྡིགས་སྐུལ་རབ་དང་རིམ་པ་བརྒྱབ་ཡོད། གནད་དོན་དབྱེ་ཞིབ་པ་གིས་བརྗོད་ན། རྒྱ་ནག་གི་དཔོན་རིགས་སུ་རུང་ཞིག་ཞིབ་བཤེར་བྱེད་འགོ་བཙུགས་ཡོད་ལབ་དུས་འཛིན་བཟུང་བཀག་ཉར་གྱི་འོག་ཏུ་གནས་ཡོད་པ། རྒྱ་ནག་གུང་ཁྲན་ཏང་གི་ལོ་རྒྱུས་ཀྱི་ནང་དཔོན་རིགས་སུ་རུང་ཞིག་ཞིབ་བཤེར་གྱི་གནས་ཚུལ་ལྷག་པའི་རྗེས་ལ། ནག་ཉེས་མི་འདུག་ཟེར་ནས་གློད་གྲོལ་བཏང་བཞག་པའི་གནས་ཚུལ་རྩ་བ་ནས་བྱུང་མྱོང་མེད་སྟབས། ད་ལན་ཝུ་དབྱིན་ཇེ་ཚོད་དཔག་བྱས་ན་ཧ་ལམ་འཛིན་བཟུང་གི་འོག་ཏུ་ཡོད་པ་དང་། ཁྲིམས་ཆད་ཕོག་རྒྱུ་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་ལ། ལྷག་པར་དུ་རྒྱ་ནག་གཞུང་གིས་དུས་ད་ལྟ་གི་བར་དུ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཟུར་པ་ཞིག་ག་ནག་ཉེས་འདུག་ཟེར་ནས་གསལ་བསྒྲགས་བྱས་མྱོང་མེད་པས། ད་ལན་གསལ་བསྒྲགས་བྱས་པ་འདིའི་ཐོག་ནས་བལྟས་ཀྱང་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞིག་མཐོང་གི་ཡོད། ཝུ་དབྱིན་ཇེ་ཡིས་བོད་རང་སྐྱོང་ལྗོངས་ཀྱི་ནང་ང་དམར་ཤོག་ཚོགས་པ་གི་དཔོན་རིགས་ཀྱི་གོ་གནས་བཟུང་བའི་སྐབས། བོད་ནང་ཆེས་དྲག་གནོན་དང་གདུག་རྩུབ་ཆེ་ཞིང་མི་རིགས་རྩ་མེད་ཀྱི་བྱ་སྤྱོད་ཤུགས་ཆེར་སྤེལ་ཡོད་པ་མ་ཟད། རྒྱུན་པར་ཏཱ་ལའི་རུ་ཚོགས་ལ་ གདོང་ལེན་ནན་པོ་བྱ་དགོས་ཚུལ་བཤད་དེ། གོང་ས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཤུགས་ཆེན་བྱེད་མཁན་ཟིག་ར་ཡིན། གང་ལྟར་ཁོས་བོད་ནང་དྲག་གནོན་གྱི་སྲིད་བྱུས་བཟུང་བའི་ཉེར་ལེན་གྱིས་ཕྱི་ལོ་2022གི་ལོར་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེན་བཏང་བའི་གནད་དོན་གྱི་འོག་ཝུའུ་དབྱིང་ཅེ་དང་བོད་རང་སྐྱོང་ལྗོངས་ཉེན་རྟོག་སྤྱི་ཁྱབ་གཙོ་འཛིན་ཀྲང་ཧུང་པོ་གཉིས་ལ་སྲིད་དོན་གྱི་ཉེས་ཆད་བཀལ་ཏེ། དཔོན་རིགས་འདི་གཉིས་ལ་ཨ་རིར་ཡོད་པའི་རྒྱུ་དངོས་དང་དངུལ་དངོས་སྤྲོད་ལེན་གྱི་ལས་དོན་ཡོངས་རྫོགས་བཀག་སྡོམ་བྱས་པའི་གནས་ཚུལ་ཡང་བྱུང་ཡོད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་བོད་རྒྱའི་སྐབས་དོན་གླེང་བ་ཞེས་པའི་ལེ་ཚན་ནང་། ཐེ་ལན་གྱི་གཞུང་གིས་ཡུ་གུར་བ་40ཕྱིར་རྒྱ་ནག་གཞུང་ལ་རྩིས་སྤྲད་པར་ནུབ་ཕྱོགས་རྒྱལ་ཁབ་དང་མི་ཐུབ་སྒྲིག་འཛུགས་ཁག་གིས་སྐྱོན་བརྗོད་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ཚོའི་བདེ་འཇགས་ལ་ཁག་ཐེག་བྱས་མིན་ལ་མ་ལྟོས་པར། ཡུ་གུར་བའི་མི་ཐུབ་འཐབ་རྩོད་པས་ཡུ་གུར་བ་དེ་ཚོ་མུན་ནག་གི་གཞུང་ཞིག་གི་ལག་པར་ཤོར་ཡོད་དུས། གསོན་རྒྱུའི་རེ་བ་ནི་ཧ་ལམ་མེད་ཅེས་བློ་འཚབ་བྱས་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་བཞིན། དེ་ཡང་ཟླ་གཉིས་པའི་ཚེས་27ཉིན་ཐེ་ལན་གྱི་གཞུང་གིས་ལོ་ངོ་10ལྷག་ལ་བཀག་ཉར་འོག་བཞག་པའི་ཡུ་གུར་བ་40ཐམ་པ་རྒྱ་ནག་པེ་ཅིན་གཞུང་ལ་རྩིས་སྤྲད་པ་རེད། རྩིས་མ་སྤྲད་གོང་ཐེ་ལན་གྱི་གཞུང་གིས་རྒྱ་ནག་པེ་ཅིན་གཞུང་གིས་ཕྱིར་ལོག་ཡུ་གུར་བ་ཚོའི་མི་ཚེའི་བདེ་འཇགས་ལ་ཁག་ཐེག་བྱས་ཡོད་པར་མ་ཟད། རྗེས་ཕྱོགས་སུ་ཡུ་གུར་བ་དེ་ཚོར་རང་དབང་གི་སྒོ་ནས་འཚམས་འདྲི་དང་ཁོང་ཚོའི་གནས་སྟངས་སྙན་སེང་ཕུལ་རྒྱུ་ཡིན་ལུགས་གསལ་བཤད་བྱས་འདུག། དེ་མིན་ཐེ་ལན་གཞུང་གི་གསལ་བཤད་ལ་གཞིགས་ན། ད་རེས་ཕྱིར་ལོག་རྩིས་སྤྲད་པའི་ཡུ་གུར་བ་40རྒྱ་ནག་གི་ཆེད་མངགས་གནམ་གྲུ་ལ་བསྡད་ནས་ཕྱིར་རྒྱ་ནག་ལ་ལོག་པ་དང་། ཡུ་གུར་བ་དེ་ཚོ་ཕྱིར་ལོག་རྩིས་སྤྲོད་བྱས་པ་དེ་ནི། ཉེ་ལམ་ཐེ་ལན་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་བར་གློག་འཕྲིན་ཁ་བསླུས་རྒྱག་མཁན་ཤོག་ཁག་ལ་མཉམ་འབྲེལ་རྒོལ་རྡུང་གི་ལས་འགུལ་སྤེལ་རྒྱུར་མཉམ་ལས་བྱེད་ཕྱོགས་ཐད་འཚོགས་པའི་ཚོགས་འདུའི་ཆ་ཤས་ཤིག་ཡིན་པ་རེད། ད་ལོའི་ཟླ་གཉིས་པར་ཐེ་ལན་གྱི་སྲིད་བློན་ཕེ་ཏོང་ཐ་རན་རྒྱ་ནག་ནང་འཚམས་གཟིགས་ལ་ཕེབས་ནས། རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིན་དང་མཇལ་མོལ་གནང་བར་མ་ཟད། སྲིད་བློན་ལི་ཆང་དང་མཇལ་མོལ་སྐབས་ཐེ་ལན་དང་རྒྱ་ནག་གཉིས་ཀྱིས་མ་འོངས་པར་ཁྲིམས་ལུགས་ལག་བསྟར་དང་བདེ་འཇགས་སྲུང་སྐྱོབ། དྲ་ལམ་དུ་ཤོ་རྒྱག་པ་དང་གློག་འཕྲིན་ཁ་བསླུས་རྒྱག་པ་སོགས་རྒྱལ་མཚམས་བརྒལ་བའི་ཁྲིམས་འགལ་རིགས་ལ་མཉམ་གཅིག་ཏུ་རྒོལ་རྡུང་བྱ་རྒྱུར་མོས་མཐུན་བྱུང་ཡོད་པ་རེད། ཐེ་ལན་གཞུང་གིས་ཡུ་གུར་བ་40ཕྱིར་རྒྱ་ནག་པེ་ཅིན་གཞུང་ལ་རྩིས་སྤྲད་པ་དེར། ནུབ་ཕྱོགས་རྒྱལ་ཁབ་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས། ཡུ་གུར་བའི་ཚོགས་པ་དང་མི་སྒེར་གྱིས་སྐྱོན་བརྗོད་དང་སུན་འབྱིན་བྱས་པ་དང་མཉམ་དུ། ཡུ་གུར་བ་དེ་ཚོའི་མི་ཚེའི་བདེ་འཇགས་ལ་བློ་འཚབ་སྐྱེས་ཡོད་པ་རེད། དེ་ཡང་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཨེ་ཤ་ཏི་ཧ་སན་ལགས་ཀྱིས། ཐེ་ལན་གཞུང་གིས་ཡུ་གུར་བ་40ཡུ་གུར་མི་རིགས་རྩ་མེད་དུ་གཏོང་བཞིན་པའི་གཞུང་ཞིག་ལ་རྩིས་སྤྲད་པར་བློ་ཕམ་ཆེན་པོ་ཡོད། ཡུ་གུར་བ་དེ་ཚོ་མུན་ནག་གི་གཞུང་ཞིག་གི་ལག་པར་ཤོར་ཏེ། གསོན་རྒྱུའི་རེ་བ་ནི་ཧ་ལམ་མེད་ཅེས་བློ་འཚབ་བྱས་འདུག། 泰国政府27号把40个维吾尔人遣送回中国，交给一个正在对维吾尔人实施种族灭绝的一个政府。 反正他们进入到一个黑暗的政府的一个黑洞里了，他们能活着出来的可能性基本是为零。 ཐེ་ལན་གཞུང་གིས་ཟླ་གཉིས་པའི་ཚེས་27ཉིན་ཡུ་གུར་བ་40ཕྱིར་རྒྱ་ནག་པེ་ཅིན་གཞུང་ལ་རྩིས་སྤྲད་པར། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཁོ་རུ་པེའོ་ལགས་ཀྱིས་ཡིག་ཐོག་གསལ་བསྒྲགས་ཤིག་སྤེལ་ནས། བཙན་དབང་གིས་ཕྱིར་སློག་པའི་བྱ་སྤྱོད་ལ་སྐྱོན་བརྗོད་དང་སུན་འབྱིན་དྲག་པོ་བྱས་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པེའོ་ལགས་ཀྱིས། ང་ཚོས་ཧ་ཅང་དྲག་ཤོས་ཀྱི་རྣམ་པས་ཐེ་ལན་གཞུང་གིས་ཡུ་གུར་བ་40བཙན་དབང་གིས་ཕྱིར་རྒྱ་ནག་ལ་རྩིས་སྤྲད་པར་སྐྱོན་བརྗོད་དང་སུན་འབྱིན་བྱེད་ཀྱི་ཡིན། རྒྱ་ནག་ཏུ་ཁོང་ཚོར་ཡོད་ངེས་པའི་འགྲོ་ལུགས་འགྲིམ་རྒྱུའི་ཐོབ་ཐང་མེད་ལ། ཡུ་གུར་བ་ཚོས་གཉའ་གནོན་དང་བཙན་དབང་གིས་ངལ་རྩོལ་ལ་སྐུལ་བ་སོགས་སྡུག་སྦྱོང་མནར་གཅོད་མྱངས་ཡོད། ཨ་མི་རི་ཀ་དང་ཐེ་ལན་རྒྱལ་ཁབ་གཉིས་ནི་དུས་ཡུན་རིང་བོའི་མནའ་འབྲེལ་རྒྱལ་ཁབ་ཡིན་པའི་ཆ་ནས། བྱ་སྤྱོད་དེར་ང་ཚོ་ཧང་སངས་སོང་། དེ་མིན་བྱ་སྤྱོད་དེ་ཐེ་ལན་མི་དམངས་ཀྱིས་ཁས་དམན་པའི་ཉམ་ཆུང་རིགས་ལ་སྲུང་སྐྱོབ་བྱེད་པའི་སྲོལ་རྒྱུན་དང་འགལ་བར་མ་ཟད། ཐེ་ལན་གཞུང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་དམ་བཅའ་དང་ཡང་མི་འཚམ། སྲུང་སྐྱོབ་དགོས་པའི་ཡུ་གུར་བ་ཡོད་སའི་རྒྱལ་ཁབ་དང་གཞུང་གིས་ཡུ་གུར་བ་རྒྱ་ནག་ལ་ཕྱིར་མི་ལོག་པར་སྐུལ་འདེད་བྱེད་འདོད་བྱུང་ཞེས་དང་། དེ་མིན་ཡང་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འོག་ཡུ་གུར་བ་དང་གྲངས་ཉུང་མི་རིགས་གཞན་དག་ལ་མི་རིགས་རྩ་མེད་དང་འགྲོ་བ་མིར་རྒོལ་བའི་ཉེས་པ་བསགས་ཡོད། ཡུ་གུར་བ་ཚོའི་གནས་སྟངས་ལ་དུས་བཅད་ལྟར་ལྟ་ཞིབ་བྱེད་རྒྱུར་རྒྱ་ནག་གཞུང་གིས་ངོས་ལེན་བྱེད་རྒྱུའི་འབོད་སྐུལ་དང་། ཐེ་ལན་གཞུང་གིས་ཕྱིར་ལོག་ཡུ་གུར་བ་དེ་ཚོའི་འགྲོ་བ་མིའི་ཐོབ་ཐང་ལ་ལྟ་ཞིབ་བྱེད་དགོས་ཞེས་འབོད་སྐུལ་གནང་འདུག། དེ་བཞིན་དུ་སྐུ་ཞབས་ཨེ་ཤ་ཏི་ཧ་སན་ལགས་ཀྱིས་དེ་སྔ་ཁམ་བོ་ཌི་ཡ་གཞུང་དང་ཐེ་ལན་ཌི་གཞུང་བཅས་ཀྱི་སྔ་རྗེས་སུ་ཡུ་གུར་བ་200་ལྷག་རྒྱ་ནག་པེ་ཅིན་གཞུང་ལ་རྩིས་སྤྲད་པ་དེ་ཚང་མ་རྒྱ་ནག་གཞུང་གིས་ཁྲིམས་ཆད་ལྗིད་མོ་བཅད་ནས་བཙོན་ལ་བཅུག་ཡོད་པས། ཁོང་ཚོའི་གནས་སྟངས་ག་འདྲ་ཡིན་པ་སུ་གཅིག་གིས་མི་ཤེས་པ་ཆགས་ཡོད་པ་ལྟར། ད་རེས་ཡུ་གུར་བ་དེ་ཚོའི་ལས་དབང་ལ་སེམས་འཚབ་ཆེན་པོ་ཡོད་ཅེས་གསུངས་སོང་། 2011年年初，柬埔寨遣返了23个维吾尔人，他们回去以后全部都被判重刑，到现在为止杳无音讯。然后呢，2014年泰国遣返了200多个维吾尔人，这些维吾尔人也都是杳无音信。这就说明，凡是被遣返的维吾尔人，基本上都没有音讯。那么他们呢，极有可能被中共杀害，或者是呢判重刑，在监狱里头等待死亡。所以对这个40个维吾尔人的安危，我们极其关注。 ད་རེས་ཡུ་གུར་བ་དེ་ཚོ་ཕྱིར་རྒྱ་ནག་ལ་ལོག་སྐབས། ཐེ་ལན་ཌིའི་དཔོན་རིགས་ཁག་ཅིག་མཉམ་དུ་ཤར་ཏུར་ཀི་སི་ཐན་དུ་སོང་ནས་ནང་མི་ཟླ་སྒྲིལ་དང་གོ་སྒྲིག་བྱས་འདུག། ལོ་མང་རིང་ཡུ་གུར་བའི་ལས་དབང་ལ་ཐུགས་ཁུར་ཆེ་བ་གནང་མཁན་ཐེ་ལན་ཌིའི་གསར་འགོད་པ་གྲགས་ཅན་ཐ་ཕ་ནེ་ཡིས་བདེན་ཁ་བཏོན་པ་ལྟར་ན། 2014་ལོའི་ཟླ་3་པའི་ཚེས་12་ཉིན་ཐེ་ལན་ཌིའི་ཡུལ་མི་གནས་སྤོ་ལྷན་ཁང་གི་དཔོན་རིགས་ཚོས་ཐེ་ལན་ཌི་ལྷོ་ཕྱོགས་ཀྱི་འགྱིག་གི་སྡོང་བོ་འདེབས་སའི་རི་སྒང་ཞིག་ཏུ་ཡུ་གུར་བ་335་ཡོད་པ་ཤེས་རྟོགས་བྱུང་ཞིང་། ཡུ་གུར་བ་དེ་ཚོའི་ཁྲོད་བུད་མེད་དང་བྱིས་པ་ཡོད་པར་མ་ཟད། སྦྲུམ་མ་ཞིག་ཀྱང་ཡོད་པ་རེད། སྐབས་དེར་ཡུ་གུར་བ་དེ་ཚོས་ཁོང་ཚོའི་ནོར་ལུག་དང་རྒྱུ་ནོར་ཁ་ཚང་བཙོངས་ནས་བདེ་འཇགས་ཀྱི་ས་ཁུལ་ཞིག་ལ་འགྲོ་དོན་ནི། འཚོ་བར་དཀའ་ངལ་དང་བདེ་འཇགས་མིན་པའི་གནས་སྟངས་ལ་ཐུག་ཚུལ་འགྲེལ་བརྗོད་བྱས་འདུག། ཡུ་གུར་བ་དེ་ཚོ་ཤར་ཏུར་ཀི་སི་ཐན་ནས་ལམ་ལ་ཆས་ཏེ། ཝེ་ཐི་ནམ་ནས་ལོ་བརྒྱུད་མཐར་ཐེ་ལན་ཌིར་ཡོང་བ་དང་། དེ་ནས་མ་ལེ་ཤི་ཡ་བརྒྱུད་ནས་ཐུར་ཁེ་རྒྱལ་ཁབ་ཏུ་འགྲོ་རྒྱུའི་འཆར་གཞི་ཡིན་པ་རེད། དེའི་རྗེས་སུ་ཐེ་ལན་ཌིའི་ཁ་ཆེ་བའི་སྒྲིག་འཛུགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་དོན་ལྷན་ཁང་གི་འབྲེལ་ཡོད་དཔོན་རིགས་ནོ་ཁན་ཝེ་སི་སང་བཅས་ཀྱི་རོགས་རམ་འོག་བུད་མེད་དང་བྱིས་པ་173་བདེ་བླག་ངང་ཐུར་ཁེ་རུ་བསྐྱལ་ཡོད་པ་དང་། དེ་མིན་སྐྱེས་པ་109་ཕྱིར་རྒྱ་ནག་པེ་ཅིན་གཞུང་ལ་རྩིས་སྤྲད་པ་རེད། ཡུ་གུར་བའི་སྐྱེས་པ་དེ་ཚོ་ཕྱིར་ལོག་སྐབས། རྒྱ་ནག་གི་དྲག་ཆས་ཉེན་རྟོག་པས་ཡུ་གུར་བ་དེ་ཚོའི་མགོར་ཁུག་མ་ནག་པོ་བསྐོན་ནས་བཙན་ཁྲིད་བྱས་པའི་བརྙན་པར་ཞིག་ཕྱི་ལ་ཐོན་སྟབས། སྐབས་དེའི་ཐེ་ལན་ཌི་གཞུང་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱས་པ་རེད། ཐེ་ལན་ཌིའི་གསར་འགོད་པ་གྲགས་ཅན་ཐ་པ་ནེ་ཡིས་མུ་མཐུད་ནས་ཐེ་ལན་ཌིར་བཀག་ཉར་བྱས་པའི་ཡུ་གུར་བ་ལྷག་མ་53་ལ་ཐུགས་ཁུར་ཆེན་པོ་གནང་བ་དང་། འདས་པའི་ལོ་བཅུའི་ནང་ཡུ་གུར་བ་དེ་ཚོ་བཀག་ཉར་ཁང་ནས་འབྲོ་ཐབས་བྱས་ཡོད་ལ། ཁོང་ཚོའི་ནང་ནས་མི་ལྔ་གྲོངས་ཡོད་པ་རེད། ལྷག་མ་ཡུ་གུར་བ་48་ལ་ནད་སྣ་ཚོགས་ཤིག་བྱུང་ཡོད་པའི་ནད་རྟགས་ཐོན་འདུག། ད་ལྟ་དེའི་ནང་ནས་ཡུ་གུར་བ་40་ཕྱིར་རྒྱ་ནག་ལ་རྩིས་སྤྲད་རྗེས། ཡུ་གུར་བ་ལྔ་ད་དུང་ཡང་ཐེ་ལན་ཌིར་བཀག་ཉར་བྱས་ཡོད་པ་དང་། གཞན་ཡུ་གུར་བ་གསུམ་གྱི་གནས་སྟངས་རྒྱུས་ལོན་བྱེད་ཐུབ་མེད་ཚུལ་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་གི། ད་ལོའི་ཟླ་དང་པོར་ཁོང་ཚོའི་ནང་གི་ཡུ་གུར་བ་ལ་ལས་ཐེ་ལན་ཌིའི་སྲིད་བློན་ལ་ཡི་གེ་བསྐུར་ནས་ཕྱིར་རྒྱ་ནག་ལ་འགྲོ་འདོད་མེད་པ་བཤད་འདུག། ཡིན་ནའང་ད་ལྟ་ཁོང་ཚོ་ཚང་མ་ཕྱིར་ཤར་ཏུར་ཀི་སི་ཐན་ལ་འབྱོར་ཟིན་པ་རེད། སྟབས་ཡག་ནས་ཐེ་ལན་ཌིར་བཀག་ཉར་སྐབས་ཁོང་ཚོར་མནར་གཅོད་བྱས་མེད་པའི་གནས་ཚུལ་སྤེལ་འདུག། ཐེ་ལན་ཌི་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་དོན་ལྷན་ཁང་གི་2025་ནས་27་བར་གྱི་ཚོགས་མི་རྒྱལ་ཁབ་ཆགས་ཡོད་པས། ཡུ་གུར་བ་40་བཙན་དབང་གིས་ཕྱིར་རྒྱ་ནག་ལ་རྩིས་སྤྲད་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡོ་རོབ་མཐུན་ཚོགས། ཨ་རི་སོགས་ནུབ་ཕྱོགས་རྒྱལ་ཁབ་ཀྱིས་སྐྱོན་བརྗོད་དང་སུན་འབྱིན་དྲག་པོ་བྱས་འདུག། དེས་མ་ཚད་ཉི་ཧོང་གིས་ཐེ་ལན་ཌིར་ཡོད་པའི་ཉི་ཧོང་གི་མི་ཚོའི་བདེ་འཇགས་ལ་གཟབ་དགོས་པའི་ཉེན་བརྡ་བརྒྱབ་ཡོད་པ་རེད། 2015་ལོར་ཐེ་ལན་ཌིས་ཡུ་གུར་བ་སྐོར་ཞིག་ཕྱིར་རྒྱ་ནག་ལ་རྩིས་སྤྲད་ནས་ཟླ་གཅིག་གི་རྗེས་སུ། ཐེ་ལན་ཌིའི་རྒྱལ་ས་བེང་ཀོག་ཏུ་འབར་རྫས་གས་གཏོར་གྱི་དོན་རྐྱེན་བྱུང་ནས། སྐབས་དེར་མི་20་རྐྱེན་འདས་དང་མི་130་ལྷག་ལ་རྨས་སྐྱོན་ཕོག་པ་རེད། དེར་བརྟེན་ད་ལོའི་ཐེ་ལན་ཌི་གཞུང་གིས་ཡུ་གུར་བ་40་བཙན་དབང་གིས་ཕྱིར་སློག་རྗེས། དེ་ལྟ་བུའི་འཇིགས་སྐུལ་དོན་རྐྱེན་བྱུང་ཨེ་ཡོང་གི་སེམས་ཁྲལ་འོག་ཐེ་ལན་ཌིའི་ཡུལ་སྐོར་སྤྲོ་འཆམ་གྱི་ལས་དོན་ལ་གནོད་པ་ཐེབས་སྲིད་པ་གནས་ཚུལ་ནང་བཀོད་འདུག། ཐེ་ལན་ཌི་གཞུང་གིས་འདས་པའི་ལོ་ངོ་10འི་རིང་རྒྱལ་ཁབ་སུ་གཅིག་གིས་ཡུ་གུར་བ་དེ་ཚོ་སྐྱབས་བཅོལ་དུ་ལེན་རྒྱུར་ངོས་ལེན་བྱས་མེད་ལུགས་འགྲེལ་བརྗོད་བྱས་འདུག། ཡིན་ན་ཡང་2013་ནས་17་བར་ཁ་ན་ཌར་བཅའ་སྡོད་ཐེ་ལན་ཌི་གཞུང་ཚབ་ཆེན་མོས་ཉུང་མཐའ་ཡང་རྒྱལ་ཁབ་གསུམ་གྱིས་ཡུ་གུར་བ་དེ་ཚོ་ངོས་ལེན་གནང་ཡོད་པ་འགྲེལ་བརྗོད་གནང་འདུག། གནས་ཚུལ་ལྟར་ན། རྒྱལ་ཁབ་དེ་དག་ནི་ཨ་རི་དང་ཁ་ན་ཌ། ཨོ་སི་ཁྲུ་ལི་ཡ་བཅས་ཡིན་པ་རེད། ཐེ་ལན་ཌི་གཞུང་གིས་ཨ་རི་དང་ཁ་ན་ཌ། ཨོ་སི་ཁྲུ་ལི་ཡ་གཞུང་ལ་ཁ་ཡ་མ་བྱས་པར་ཡུ་གུར་བ་40་ཕྱིར་རྒྱ་ནག་ལ་རྩིས་སྤྲོད་དོན་ནི། རྒྱ་ནག་ནི་ཐེ་ལན་ཌིའི་ཚོང་ཡ་ཆེ་ཤོས་དེ་ཡིན་པ་སོགས་ལ་གཞིགས་ནས། ཐེ་ལན་ཌི་གཞུང་རྒྱ་ནག་པེ་ཅིན་གཞུང་ལ་སྐྲག་ནས་འོས་འཚམ་མིན་པའི་བྱ་སྤྱོད་དེ་སྤེལ་པ་རེད་ཅེས་རོའི་ཊར་གསར་ལས་ཁང་གི་གནས་ཚུལ་ནང་བཀོད་འདུག། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དུ་སྤེལ་བའི་གདུག་རྩུབ་ཆེ་བའི་སྲིད་ཇུས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་ཁུར་ནན་མོ་བྱས་ཡོད་ལ། ཨ་རི་གཞུང་གིས་རྒྱ་ནག་དམར་ཤོག་གཞུང་གི་བྱ་སྤྱོད་དེ་མི་རིགས་རྩ་མེད་དུ་བཏང་བར་ངོས་འཛིན་བྱས་ཡོད་ལ། དེ་བཞིན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་པེ་ཅིན་གཞུང་གི་བྱ་སྤྱོད་དེ་འགྲོ་བ་མིར་རྒོལ་བའི་ཉེས་པ་བསགས་པར་ངོས་འཛིན་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་འདི་ད་ལྟ་མཚམས་འདི་ནས་འཇོག་རྒྱུ་ཡིན། རྣམ་པ་ཚོས་གསན་པར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་འདི་བཀོད་སྒྲིག་དང་སྙན་སྒྲོན་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།